ད་ཡི་གེ་དྲུག་པ་ཨོཾ་མ་ཎི་ཨོཾ་ཨཱཿཧཱུྃ་རེ། ཨོཾ་མ་ཎི་པདྨེ་ཧཱུྃ་ཞེས་པ་དེ་རང་གིས་ཡང་བགྲང་། ཨ་ནི་མཁའ་ཁྱབ་པའི་སེམས་ཅན་ཐམས་ཅད་ལ་ག་ཚོད་ཐུབ་ཐུབ་བསྒྲགས་ནས་ཨ་ནི་སྤེལ་ཐུབ་ན་སྤྱན་རས་གཟིགས་ཀྱི་འགྲོ་དོན་ཡིན་གསུངས་པ་རེད། ད་དེ་འགྲོ་དོན་ཡོང་ཡག་ལ་ཡང་དེ་ག་ཚ་ཁ་སང་ཞུས་པ་ལྟར་དུ་སྤེལ་བསྡད་པ་མ་ཡིན་པ། སྙིང་རྗེ་བྱང་ཆུབ་ཀྱི་སེམས། སྤྱན་རས་གཟིགས་ཞུ་ཡ་དེ་རང་རྒྱུད་ལ་ཡོད་པའི་གི་འཕགས་པ་སྤྱན་རས་གཟིགས་དེ་རང་རྒྱུད་ལ་ཡོད་པའི་གི་སེམས་ཀྱི་གནས་ལུགས་ངོ་བོ་སྟོང་ལ་རང་བཞིན་གསལ་བ་གཉིས་སུ་མེད་པའི་ཐུགས་སྙིང་རྗེ་ཆེན་པོའི་གི་རང་མདངས་དེ་སྤྱན་རས་གཟིགས་ཆགས་བསྡད་ཡོད་རེད། དེ་རྟག་པར་ཡིད་ལ་དྲན་ནས་ཨ་ནི་ཅིག་གི་བྱམས་སྙིང་རྗེ་བཅོས་བསླད་མེད་པ་ཅིག་གི་ཐོག་ནས་སེམས་ཅན་ཐམས་ཅད་ལ་ཡང་དགྲ་གཉེན་བར་མ་ཟེར་ནས་དབྱེ་བ་མ་ཕྱེ་བ། ནམ་མཁའི་མཐའ་གཏུགས་གྱུར་པ་ཇི་ཙམ་པ། སེམས་ཅན་མ་ལུས་མཐའ་ཡང་དེ་བཞིན་ཏེ། ཇི་ཙམ་ལས་དང་ཉོན་མོངས་མཐའ་གྱུར་པ། བདག་གི་སྨོན་ལམ་མཐའ་ཡང་དེ་ཙམ་མོ་ཟེར་ཡ་ཤོ་ལོ་ཀ་གཅིག་འཕགས་པ་ཀུན་ཏུ་བཟང་པོ་གིས་གསུངས་པའི་གི་དོན་དེ་ཡིད་ལ་བཞག་ན། དེའི་ལག་ཏུ་ལེན། དེ་ནས་འགུལ་སྐྱོད་ཐམས་ཅད་ཡང་འཕགས་པ་སྤྱན་རས་གཟིགས་ཀྱི་རོལ་པ། ངག་གི་སྨྲ་བརྗོད་ཐམས་ཅད་ཡང་འཕགས་པ་སྤྱན་རས་གཟིགས་ཀྱི་གསུང་གི་རོལ་པ། ཡིད་ཀྱི་དྲན་རྟོག་ཐམས་ཅད་འཕགས་པ་སྤྱན་རས་གཟིགས་ཀྱི་ཐུགས་ཀྱི་རོལ་པ་སྟེ་རོལ་པ་གསུམ། སྐུ་ཡི་རོལ་པ། གསུང་གི་རོལ་པ། ཐུགས་ཀྱི་རོལ་པ་གསུམ་ལ་ཡང་དེ་ནས་ཅིག་མཐུན་བསྡད་ན་ཡང་འདྲ། མ་བསྡད་ན་ཡང་འདྲ། ཐ་མལ་པའི་སྤྱོད་ལམ་ལ་འཇུག་ན་ཡང་འདྲ། མ་འཇུག་ན་ཡང་འདྲ། གྲོགས་དང་འགྲོགས་ན་ཡང་འདྲ། གྲོགས་དང་མ་འགྲོགས་ན་ཡང་འདྲ། གང་འགྲོ་ག་སྡོད་ག་གནས་ལ་ཡང་འོ་དེ་འདྲ་ཅིག་གི་ངང་ལ་གནས་ཐུབ་ན། དེ་ནི་འཕགས་པ་སྤྱན་རས་གཟིགས་ཀྱི་ཐུགས་རྗེ་བྱིན་རླབས་འཕྲིན་ལས་མཛད་པ་མཐའ་ཡས་པ་མུ་མེད་པའི་འགྲོ་བ་སེམས་ཅན་ཐམས་ཅད་ལ་ཕན་ཐོགས་ཀྱི་རེད། འོ་དེ་གསུངས་པ་རེད་ད། དེ་ཡིན་དུས་འགྲོ་བ་ཐམས་ཅད་ཡི་གེ་དྲུག་པའི་བསྟན་པ་ལ་བཀོད་ཟེར་ཡ་དེ་ཡི་གེ་དྲུག་པའི་བསྟན་པ་ཟེར་གང་ཡང་ཡོད་མ་རེད། ཡིན་ན་ཡང་ཡི་གེ་དྲུག་པ་གི་དོན་ཉམས་སུ་ལེན་ནས་གཞི་ཡི་གེ་དྲུག་པ། ལམ་ཡི་གེ་དྲུག་པ། འབྲས་བུ་ཡི་གེ་དྲུག་པ། གཞི་ཡི་གེ་དྲུག་པ་དེ་རང་གནས་ཀྱི་ཡེ་ཤེས་དེ་རེད། ལམ་ཡི་གེ་དྲུག་པ་དེ་དེ་ལ་བརྩོན་པ་བྱེད་ཡ་དེ་རེད། འབྲས་བུ་ཡི་གེ་དྲུག་པ་དེ་དེའི་ལམ་དེ་ཡི་འབྲས་བུ་གང་དུ་གཞོལ་བའམ་བབས་པ་དེ་འབྲས་བུ་ཡི་གེ་དྲུག་པ་ཆགས་བསྡད་ཡོད་རེད། དེ་འདྲ་དེ་ད་ལྟ་སོ་སོའི་ཉམས་ལེན་གྱི་སྐབས་སུ་ཡིན་ན། གཞི་དང་འབྲས་གཞི་འབྲས་དབྱེར་མེད་ཐོག་ལ་བསམ་བློ་བཏང་ན། དེ་ནི་ཡེ་ཤེས་དྲུག་གི་ཐོག་ནས་ཡོང་བསྡད་ཀྱི་ཡོད་རེད། ལམ་གྱི་སྐབས་སུ་ལ་སྦྱིན་པ་བཏང་བ། ཚུལ་ཁྲིམས་སྲུང་བ། བཟོད་པ་སྒོམ་པ། བརྩོན་འགྲུས་བརྩམ་པ། བསམ་གཏན་སྒོམ་པ། ཤེས་རབ་སྒོམ་པ། དེ་ཚོ་ཐམས་ཅད་དེ་ཡང་དེ་ནི་ཕ་རོལ་ཏུ་ཕྱིན་པ་དྲུག་གི་ཉམས་ལེན་དེ་ཡང་ཡི་གེ་དྲུག་པའི་ནང་ལ་འདུས་ཏེ་ཡོད་རེད། དེའི་ཉམས་ལེན་བྱས་ན་སྦྱང་བྱ་ག་རེ་སྦྱང་གི་ཡོད་རེད་ཟེར་ན། རང་རྒྱུད་ལ་ཡོད་པའི་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་སེར་སྣ་གཙོ་བོར་གྱུར་པའི་ཁམས་གསུམ་གྱི་ཕྲ་རྒྱས་མ་ལུས་པ་ཐམས་ཅད་སྤང་ཐུབ་ཀྱི་ཡོད་རེད། དེ་སྤངས་ན་འབྲས་བུ་དམྱལ་བ་ཡི་དྭགས་དུད་འགྲོ་ལྷ་ལྷ་མ་ཡིན་མི་དེ་འགྲོ་བ་རིགས་དྲུག་གི་སྐྱེ་སྒོ་ཟད་ཐུབ་ཀྱི་རེད། དེ་ཟད་པ་ཡིན་ན་དེ་ནི་འབྲས་བུ་ཡེ་ཤེས་དྲུག་གི་གནས་ལུགས་ཐོབ་ཐུབ་ཀྱི་ཡོད་པ་རེད། དེ་འདྲ་ཡིན་དུས་གཞི་མ་ནོར་བ། ལམ་མ་ནོར་བ། འབྲས་བུ་མ་ནོར་བ་འདི་ལ་བརྟེན་ནས་ཉམས་ལེན་བྱས་ན་ཡི་གེ་དྲུག་པའི་བསྟན་པ་དེ་རང་རེད་མ་གཏོགས། དེ་ག་ས་ཡི་གེ་དྲུག་པ་དེ་བགྲང་དེ་བསགས་བསྡད་པ་ཙམ་ཞིག་གིས་ཡི་གེ་དྲུག་པའི་བསྟན་པ་ཆགས་ཀྱི་ཡོད་མ་རེད། དེ་ནས་རྣལ་འབྱོར་པ་ཐམས་ཅད་ཡང་རྟོག་མེད་རང་བྱུང་རྒྱ་ཡན་ལྷུག་པའི་ངང་ལ་ལུས་ངག་ཡིད་གསུམ་བཅོས་མའི་སྒྲོག་གིས་མ་བཅིངས། དེས་མ་བཅིངས་ན་དེ་ནི་ཐུགས་རྗེ་ཆེན་པོ་ཡིན་གསུངས་པ་རེད། རྟོག་མེད་རང་བྱུང་ཟེར་ཡ་དེ་ཁ་སང་སྔོན་མ་མང་པོ་ཞུས་པ་ཡིན། འདོད་ཆགས་ཞེ་སྡང་གཏི་མུག་ཕྱིན་ཅི་ལོག་པའི་གི་རྟོག་པ། དད་པ་དང་མོས་གུས་ལ་སོགས་པ་བཟང་པོའི་རྟོག་པ་ག་རེ་བྱུང་བ་ཡིན་ན་ཡང་དེ་ལ་འཛིན་ཞེན་གྱིས་བཅིངས་སོང་ན། འཛིན་པས་བཅིངས། འཛིན་པ་ཞུགས་ན། འོ་དེ་ནི་སྒྲིབ་པ་རེད། འཕགས་མཆོག་ཐུགས་རྗེ་ཆེན་པོ་སྤྱན་རས་གཟིགས་ཀྱི་ཡོན་ཏན་དེ་རྒྱུད་ལ་སྐྱེ་མ་ཐུབ་པ་རེད། བཟང་ངན་གྱི་རྟོག་པ་ག་རེ་སྐྱེས་པ་ཡིན་ན་ཡང་། འགྱུར་བ་ཕྲ་རགས་ག་རེ་སྐྱེས་པ་ཡིན་ན་ཡང་འཛིན་པ་མ་ཞུགས་པ་ཅིག་ཡོང་གི་རེད། འཛིན་པ་མ་ཞུགས་པ། རྟོག་པ་སྐྱེས་ན་སྐྱེ་བཅུག་རྟོག་པ་བཟང་ངན་ག་རེ་སྐྱེས་ན་ཡང་སྐྱེ་བཅུག་དེ་ལ་འཛིན་པ་མ་ཞུགས་ན། དེའི་མིང་ལ་རྣམ་རྟོག་སྒོམ་དུ་ཤར་བ་མིང་དེ་བཏགས་ཀྱི་ཡོད་རེད། དུས་རྒྱུན་ང་ཚོ་རྣམ་རྟོག་སྒོམ་དུ་ཤར། རྣམ་རྟོག་སྒོམ་དུ་ཤར་ཟེར་ཡ་དེ་རྣམ་རྟོག་རང་མཚན་པ་སྒོམ་དུ་ཤར་ཟེར་བའི་སྐད་ཆ་མ་རེད། འགྱུ་བ་ཕྲ་རགས་ག་རེ་སྐྱེས་པ་ཡིན་ན་ཡང་འགྱུ་ས་ལ་འགྱུ་བཅུག་དེ་ལ་འཛིན་པ་མ་ཞུགས། རང་གནས་སུ་བཞག་ཅོག་གིས་བཞག་ལྷོད་ཀྱིས་གློད། དེ་ཡི་རང་ངོ་ལ་ལྟ། དེ་ཡི་རང་ངོ་ལ་བལྟས་ན་དེ་ཡི་ངོ་བོ་མཐོང་གི་རེད། དེ་ཡི་ངོ་བོ་མཐོང་ན་དེ་ལ་ཡང་རྟོག་དེ་ནས་རྣམ་རྟོག་སྒོམ་དུ་ཤར་བ་ཟེར་གྱི་ཡོད་རེད། ཁ་སང་རྒྱལ་བ་རྒོད་ཚང་པའི་གསུང་གི་ལུང་དྲངས་པ་ཡིན་པ། འོ་དེ་དང་གཅིག་པ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་འགྱུ་བ་ཁོ་རང་རྣམ་རྟོག་འགྱུ་བཅུག་དེ་ལ་ཡང་འཛིན་པ་མ་ཞུགས། འཛིན་པ་མ་ཞུགས་ན་འགྱུ་བསྡད་ཀྱི་རེད། འགྱུ་བསྡད་པ་ཡིན་ན་ཡང་འགྱུ་རིམ་བཞིན་དུ་རང་ངོ་ཤེས་ཐུབ་ན་དེ་ལ་རྣམ་རྟོག་སྒོམ་དུ་ཤར་བ་ཟེར་གྱི་ཡོད་རེད། དེའི་ངོ་རྣམ་རྟོག་སྒོམ་དུ་ཤར་ན་སེམས་ཉིད་ཀྱི་ངོ་བོ་མཐོང་བ་རེད། སེམས་ཉིད་ཀྱི་ངོ་བོ་མཐོང་སོང་ན་དགག་རྒྱུ་གི་རྣམ་རྟོག་གཅིག་དང་དགག་རྒྱུ་གི་རྣམ་རྟོག་དགག་རྒྱུ་གི་རྟོག་པ། སྒྲུབ་རྒྱུ་གི་རྟོག་མེད་གཉིས་ཀ་ཡང་ནི་རང་སར་ཞི་བ་རེད། ད་ལྟ་ང་ཚོའི་སེམས་ལ་རེ་བ་དེ་ཡོད་རེད། རྟོག་པ་ཅིག་བྱུང་ན་དེ་དགག་བྱ་རེད་བསམ། འོ་ན་ག་རེ་དགོས་ཀྱི་རེད་ཟེར་ན་རྟོག་མེད་ཅིག་དགོས་ཀྱི་འདུག་བསམ་པའི་གི་རྟོག་པ་ལ་སྐྱོན་དུ་མཐོང་ནས་དེ་དགག་བྱར་ལ་འཛིན། རྟོག་མེད་ལ་ཡོན་ཏན་དུ་མཐོང་ནས་དེ་བླང་བྱར་ལ་འཛིན་ནས་རྟོག་པ་དང་རྟོག་མེད་གཉིས་དེ་ལ་ཡང་དབྱེ་བ་ཕྱེ་སྟེ་འགྲོ་གི་ཡོད་རེད། ད་ད་ལྟ་འདིའི་སྐབས་སུ་རྣལ་འབྱོར་པ་ཟེར་ཡ་དེ་སླེབས་ཡོང་དུས་རྟོག་མེད་ཟེར་བའི་འདི་རྟོག་མེད་དེ་སྤྱིར་བཏང་རྟོག་པ་མེད་ཙམ་ལ་གོ་རྒྱུ་མ་ཡིན་པ། ད་རྣམ་རྟོག་གི་ངོ་བོ་མཐོང་ན་རྣམ་རྟོག་གི་ངོ་བོ་ཤེས་པའམ་རྣམ་རྟོག་གི་ངོ་བོའི་རང་བཞིན་ཇི་ལྟ་བ་བཞིན་དུ་མཐོང་ན་དེ་ལ་ཡང་རྟོག་མེད་ཟེར་ལབ་པ་རེད་མ་གཏོགས་རྟོག་པ་མེད་ཙམ་ལ་གོ་བ་མ་རེད། རྟོག་པ་དེ་ལྟ་བུའི་གི་རྣམ་རྟོག་གི་ངོ་བོ་ངོ་ཤེས་པ་དང་རྣམ་རྟོག་གི་ངོ་བོའམ་རང་བཞིན་ངོ་ཤེས་ན་དེ་ལ་རང་བྱུང་གི་རིག་པ་ཟེར། རྫོགས་པ་ཆེན་པོའི་སྐབས་སུ་རང་བྱུང་གི་རིག་པ་ཟེར་ཡ་དེ་དེ་རང་རེད་མ་གཏོགས་དེ་ལས་ལོགས་སུ་གྱུར་པ་གི་ཡོན་ཏན་ཁྱད་པར་བ་ཅིག་གང་ཡང་ཡོད་མ་རེད། དེ་ལྟ་བུ་གི་ངང་ལ་གནས། དེའི་ངང་ལ་འབྱམས། འགྲོ་འདུག་གི་སྤྱོད་ལམ་ཐམས་ཅད་དེའི་ནང་དུ་འགྲོ། རང་བཞིན་དེའི་ནང་དུ་གནས་ཐུབ་ན་རྒྱ་ཡན་ལྷུག་པས་འགྲོལ་ཟེར། རྫོགས་པ་ཆེན་པོའི་སྐབས་སུ་ད་དེ་ཚོ་ད་ལྟ་ཆོས་དབྱིངས་མཛོད་ཀྱི་ནང་ལ་གསལ་པོ་ཡོད་རེད། རྒྱ་ཡན་ལྷུག་པས་འགྲོལ། དེའི་ངང་ལ་བཞག་ན་དེ་ནི་ལུས་འཕགས་པ་སྤྱན་རས་གཟིགས་ཀྱི་སྐུ། ངག་འཕགས་པ་སྤྱན་རས་གཟིགས་ཀྱི་ཡི་གེ་དྲུག་མའི་རང་སྒྲ། སེམས་པའི་དྲན་རྟོག་ཐམས་ཅད་འཕགས་པ་སྤྱན་རས་གཟིགས་ཀྱི་ཐུགས་ཀྱི་ཡེ་ཤེས་ལ་འགྲོ་གི་རེད། དེ་འགྲོ་ཐུབ་ན། རྣམ་རྟོག་གང་ཤར་དེ་སྒྲོག་གི་རྣམ་རྟོག་གང་ཤར་གྱི་སྒྲོག་གིས་མ་བཅིངས་པར་ཐུགས་རྗེ་ཁྱབ་བརྡལ་ཆེན་པོའི་ངང་ལ་འགྲོ་ཐུབ་ཀྱི་རེད་གསུངས་པ། ད་དེ་དམ་ཚིག་རེད་བ། དམ་ཚིག་ཟེར་ཁ་སང་འཕགས་པ་སྤྱན་རས་གཟིགས་ཀྱི་དབང་མང་པོ་ཞུས་ཡོད་རེད། དེ་ཚོ་ཐམས་ཅད་ཀྱི་དམ་ཚིག་དེ་རེད་མ་གཏོགས་དམ་ཚིག་དེ་སྤྱན་རས་གཟིགས་ཡིད་ལ་དྲན་པ་ཙམ་དང་མ་ཎི་འདོན་པ་ཙམ་རེད་མི་འདུག་བ། སྒོ་གསུམ་གནད་དུ་བཅུན་ནས་རང་བཞིན་གཉུག་མའི་ངང་དུ་འགྲོ་ཐུབ་པ་བྱེད་ཡ་དེ་གལ་ཆེན་པོ་རེད་གསུངས་པ་རེད།